སྒོམ་གི་སྐོར་གི་ཆ་སི་ད་སི་ཕི་ལེ། ནི་སྤྱི་བཏང་དབྱིག་གཉེན་ཉེ་མཁན་གི་བླ་མ་མཁན་པོ་གི་གསུང་མ་ཅང་། ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཨ་ནི། ཐོས་བསམ་ཨན་ཆུམ་དེ་ཀའི་སྒོམ་ཕི་ལེ་ཁེ་ལེ་ཨ་ནི་གསུང་མ་ཅང་། ནི་དབྱིག་གཉེན་ཐུར་ཆུ་མང་གི་སངས་རྒྱས་ཤཱཀྱ་ཐུབ་པ་རོགས་བསྟན་གི་རང་། ད་མདོ་རྒྱུད་བསྟན་བཅོས་མང་པོ་ཐུར་ག་དཔེར་ན། ནི་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ག་གསུང་མ་ཅང་། ཧང་དང་ཧང་ཨ་བ་བས་ཀྱང་། ཆོ་ག་ཕི་ལེ་ག་དང་ཁ་འདོན་དྲི་ཆོས་ཨ་ལེ་ག་དང་། ཚོགས་གསོག་པའི་གི་ལས་མ་འདྲ་བ་ཧང་དང་ཧང་ཐམས་ཅད་ནང་གི་ཏིང་ངེ་འཛིན་སྐད་ཅིག་ཙམ་ཅིག་ཨ་ལེ་རོ་ཉི་ལ་འོ་ཉུ་ཁེ་པོ་ནི་གནམ་མེད་ས་མེད་ཀྱི་ལེགས་པོ་གི་ལ་ཕན་ཐོགས་ཆེ་ཤོས། སངས་རྒྱས་ཀྱི་མཆོད་པ་པོ་ལེགས་ཤོས། རང་གི་རྒྱུད་ཉོན་མོངས་པ་འདོད་ཆགས་ཞེ་སྡང་ལ་སོགས་པ་ཐམས་ཅད་མ་བ་སྤྱོད་པའི་ལམ་ཉིད་ལ་ཨུ་ཉུ་བུ་སྤྱོད་པའི་རོལ་མཁན་ལེགས་ཤོས་ཨུ་ཉུ་ཁེ་པོ་ཏིང་ངེ་འཛིན་ཨ་ནི་ལ་ཨོམ་སྒོམ་ཕི་ལེ་གི་ལ་ཨ་ནི། ཨ་ཧིན་གསུང་མ་ཅང་། ནི་ཨོམ་ཨ་ཏེན་འབྲུག་ག་དང་ནི་སྒོམ་ཆེན་ཨ་ནི་མིང་སྒོམ་ཆེན་བཏགས་པ་བུ་མང་པོ་ཅང་མེད་ཨ་ཏེན་ག་ནི་གི་ཉི་བུ་ཏམ་འབྲུག་ཐུར་ཆུ་མང་གི་བོད་དང་ཨ་ཏེན་ག་མང་ཆེ་བ་ཐུར་གི་ཨོམ་ཆོ་ག་ཏེ་ཕི་ནི་ཆོས་ཏེ་ད་སུ་ད་སུ་ཀློག་ནི་ནི་ད་སུ་རོལ་ནི་ལ་ཨོམ་ཆང་བཤད་གྲྭ་ཏེ་དེ་ནི་ཐོས་བསམ་ཏེ་ད་སུ་ཨན་ཅ་མེད། སྒོམ་ཕི་མཁན་ཁེ་པོ་ཨོམ་མཚམས་བསྙེན་སྒྲུབ་ཞུ་མཁན་དེ་བུ་ལ་ཆུ་ལུ་ད་གི་ཉི་བུ་ཨུ་ཉུ་བ་མང་ཆེ་བ་གི་རོ་མངོན་རྟོགས་ཁེ་པོ་ཕིན་ཐན་ནི་ཨུ་ཉུ་འགྲངས་པའི་ཁེ་པོ་ཕྲེང་བ་ཟ་དེ་ལས་དབ་ཏུ་འགྲངས་ནི། འགྲངས་མེད་ཁེ་པོ་གཙོ་ཆིད་དུ་ཨན་ཅ་མེད་ཨོམ། ཨོམ་ཨུ་ཉུ་མ་ཏུ་རོལ་བུ་བུ་མན་ཅ་ཨོ་བེ་མ་པ། ཨུ་ཉུ་ཨ་དེ་ཀེ་སྒོམ་ཕི་ལེ་ཁེ་པོ་དུས་ཚོད་ཨོམ་སྒོམ་ག་བསམ་བློ་ཕི་ཏང་དང་སྒོམ་ཁེ་པོ་ཕི་ལེ་ཁེ་ལེ་ཨ་ནི་མི་ལེ་ག་དང་། སྒོམ་ག་ཡོན་ཏན་སྒོམ་ཕི་ཐང་ཨུ་ཉུ་བབ་ཨོམ་ཐི་ནོང་ངམ་ཆེ་མ་བ་རིན་དེ་ན། ནི་ཐ་འབྲུག་ག་དེ་མ་སེན་ཇི་ཨོམ་ཉེ་ར་དུང་ནང་ག་དེ་སྒོམ་དེ་དས་ཨ་ཏེན་བོད་པ་བབ་དེ་འབྲུག་པ་བབ་གི་སྒོམ་ཕི་ལ་གང་ག་ཨོ་ཨུ་ཉུ་གི་ཕྱི་གླིང་པ་པྲུས་ཀིན་ཨ་ནི་སྒོམ་ཕིན་ལ་ཨ་ནི་འོ་ཧེ་ཡེག་ལ། ཧ་ཡང་ཉི་ལ་ཕྱི་གླིང་པ་བུ་སྒོམ་ཕིན་ཆ་མེད། ཨོམ་ཕྱི་གླིང་པ་ག་པེ་ཨ་ནི་སྒོམ་ཕིན་ཨ་ནི་གནམ་མེད་ས་མེད་ཀྱི་ཐ་དུག་བུ་གི་ལ་མེད། ནི་ཨའི་འབྲུག་ག་བུ་གི་བ་ཨོ་ཕི་ལ་ཅང་གོ་མ་བུ་འབྲུག་ག་ཆོ་ལ་གང་ག་འབྲུག་ག་སོང་ཕྱི་ལུ་ཐུར་གི་རང་། སོང་གནམ་མེད་ས་མེད་ཕྱི་ལུ་ཐུར་གི་རང་། ནི་རོ་ཐའི་ལེན་ག་བླ་མ་ཐུར་གི་ནི་སྐུ་མདུན་ག་དེ་ནི་ཆས་ཨ་བ་ཐའི་ལེན་ག་བླ་མ་གི་ཐ་ཐ་བུ་ཇོན་མ་ཨོ་ཕི་ལ། འུ་ཉུ་ག་ར་ག་རོ་ཀི་ནི་ཐའི་ལེན་ག་བླ་མ་ཁེ་པོ་གི་སྒོམ་ཁྲིད་འོ་ཧིན་དེ་བུ་ཨོམ་དྲན་པ་ཉེ་བར་བཞག་པ་ཞིག་ཨན་འོ་ཧིན་དེ་བུ་རོ་ཀི་ཐའི་བ་གི་ཕིན་ཆ་མེད། འོ་ཧིན་ཕིན་ན་གནམ་མེད་ས་མེད་ལེགས་པོ་ལ་ཧ་ཡ་ནི་ཨའི་བབ་གི་བླ་མ་བ་གི་བུ་འོ་ཧིན་གསུང་མུ་མ་ལ་མེད་ཨ་ནི་ཨའི་བ་ག་ཤུ་མན་ཆ་མོ་ཨ་ནི་ཇང་ག་འོ་ཧིན་ཇིམ་ནང་ལ། ནི་རོ་ཐུག་དག་པས་ཧ་ཡ་ནི་ལ་ཨའི་བབ་འུ་ཉུ་ག་ཐུང་ག་རྩོལ་བ་དང་འུ་ཉུ་ཐུང་ག་བསམ་བློ་ཕི་ཁ་གནམ་ས་མེད་ཉུང་པོ་རིན་དེ་ནི་སྒོམ་ཕི་ལེ་ག་ནི་སྒོམ་དེ་ཕི་ལེ་ངི་ནང་དེ་བུ་ཁུན་ཆ་གི་བ་ལ་ན་ཨ་ཏེན་བབ། ཧང་ཏེ་ཏེ་མོ་ཨོམ་ཨུ་ཉུ་ག་ཆོ་ག་ཕི་ལ་ད་ངི་ནང་མ་ཁུ་ལ་མེ། ནི་དཔེ་ཆ་དེ་སྦྱང་མོ་ངི་ནང་མ་ཁུ་ལ། ནི་ཨིན་ད་བཀའ་འགྱུར་བསྟན་འགྱུར་དུ་ལོག་པ་ད་ཧང་ངི་ནང་ཁུ་ལ་སྒོམ་མོ་ཧེ་ཕི་ལ་གང་ག་ད་སར་ངི་ནང་དེ་བུ་ཁུ་ནུ་ཨུན་ཅ་གྱོ་ལ་ཨ་ཏེན་ཨོམ་ཨོ་ཐུ་གི་པོ་ཡེ་དེ་ནི། ནི་སྒོམ་ཁེ་པོ་གནམ་མེད་ས་མེད་ཀྱི་གལ་ཆེ་པོ་གི་ལ། ནི་སྒོམ་ཤོ་སྒོམ་ཆེན་ཐུར་གི་ཕི་ལེ་ག་མང་གི་ན་ཨོམ་ཅང་། དགེ་སློང་དང་ཨ་ནེ་དང་ཚོང་པ་དང་གཞུང་གཡོག་པ་དང་ཨི་བི་གི་ཉི་བུ་སྒོམ་ཁེ་པོ་གལ་ཆེ་པོ། འུ་ཉུ་ཐི་ནོང་ངམ་ཆེ་ད་ཨོམ་ཆང་ཕྱིའི་རྒྱལ་ཁབ་བབ་གོ་ད་སྒོམ་ག་བསྟན་པ་དས་དར་བ་ཅ་ཨོམ་ཆང་ག་ད་ལོང་ཉི་ཤེག་ཅ། སྒོམ་ཨའི་ཏེན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ནི་སྒོམ་ད་མ་ཕི་ལ་རོ་དུ་བ་ཀི། ཨ་ཧེ་ཨ་ནི་སེམས་སྐྱིད་པོ་རེ་ལེ་ག་དོན་དག་གི་སྒོམ་ཕི་ག་ན། འུ་ཉུ་གི་བུ་ཕྱི་གླིང་པ་བ་གི་གནམ་མེད་ས་མེད་ཕན་ན་ཨ་ནི་ཕྱི་གླིང་པ་བ་གི་ཡེག་ཅ་ཐ་ཐ། ཨོ་མ་ཨ་ཏེན་འབྲུག་ག་བུ་གཤེགས་པ་ཨོ་ཕི་ལ་འུ་ཉུ། ཨོ་མ་ཨ་ཏེན་སྨྱོ་རྫས་ཟ་ནི་ཨོ་ཧེ་ཨ་ནི་ཨ་ཧན་མང་པོ་ཅག་ཡོད་ན་མེ། སེམས་ཀྱི་ན་ཚ་ཤུགས་ཆེ་ཐང་ཟ་ནི། འུ་ཉུ་བབ་བདེན་པ་རང་ཨ་ནི་ལ་ཡ་ལུ་ཅ་ཨུབ་ཏུ་རང་ནི་སྨྱོ་རྫས་ཟ་ལེ་རང་མ་ཁེ་བ། སྒོམ་ད་སི་ཕི་ལེ་རོལ་ནི་ལ། ཐག་ཆོད་བེ་ཆོད་ཕན་མེད་གི་ལ། ཕན་མེད་ཀི་བ་ཨའི་བླ་མ་བ་གི་ཡེག་ཐ་བ་ཐུར་ཆུ་མང་གི་ཕྱི་གླིང་པ་བ་གི་ཇིམ་ཉི་ལ་རོ་དུ་བ་གི་ཡེག་པེ། ཕྱི་གླིང་པ་བ་གི་བུ་སྒོམ་རྩ་འགྲེག་ནི་ཕི་བ་གི་བུ་རྒྱུ་མཚན་ཨོ་ཐུ་གི་ལ། ནི་ཨའི་ད་བུ་ཤོ། སེམས་སྐྱིད་པོ་རི་ལེ་ཐུར་དང་། འུ་ཉུ་ཐུར་ག་དོན་དག་ག་སྒོམ་ཕི་ལུ་མན་ཆ་མེད། ཨའི་བབ་ཆོ་བདེན་པ་རང་དམིགས་ཡུལ་ངོ་མ་ཁེ་པོ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ནི། ནི་སྒོམ་ཕི་ལེ་ཁན་ཆ་མེད། འུ་ཉུ་ཨ་དེ་གི་སྒོམ་ཕི་ལེ་ཁེ་པོ་གནམ་མེད་ས་མེད་གལ་ཆེ་པོ་གི་ལ། སྒོམ་ཨའི་བ་གི་ཕི་ལེ་ཁེ་ལེ་ཨ་ནི་ཇི། ཕི་ན་ཨ་ནི་ཇི། སྐུལ་མ་འདེབས་ཅ་ན་ན་བ་ག་ཕི་ཨ་ནི། ནི་འུ་ཉུ་ཁེ་པོ་ཨི་བི་གི་ཕི་ཉི་བུ་འགྲིག་པས། ཅང་གོ་མ་འབར་མ་ཡིག་ས་གི་ལུང་པ་ག་དེ་ལ་གང་ག་ཤོ་པིང་ཨོ་ཧིན་ད་བུ་ཚོང་ཁང་ཐུར་ག་དེ་ལ་གང་ག་ཚོང་ཁང་ནང་ག་ག་ཏེ་ནུབ་དེ་ལ་གང་ག་ཚོང་ཨོ་ཐ་བཙོང་ཁན་ཁེ་པོ་ཨ་ཡོ་ལ་ས་ཐུང་ག་ཆོན་ཐན་ཨོ་ཧེ། ཨ་ནི་མི་ནར་སམ་ཕང་ཆོ་བ་ཇང་ནོང་ཉི་ཆོ་བ་རོ་ག་རོ་གོམ་ཕིན་རོ་ཨོ་ཧེ་མི་ནག་པ་ཐུར་ག་ནོ་ཚོང་ཁན་ཉི་ཨོ་ཉི་རོ་ག་མི་ནར་སམ་ཕང་ཕི་ཕང་ཁེ་པོ་ཆུམ་དེ་གེ་རོ་ག་ཏེ་ཐིང་ཐན་ཉི་ཧང་ཡ། རོ་ཉི་གོང་ད་གི་ལ་རོ་ངམ་དྲང་དྲང་གོམ་དས་དས་ཕིན་ཆ་འུ་ཉུ་ག་ཏྲམ་ག་ནན་ཤེག་པ་ལ་ཉི་ལ་རོ། གནམ་མེད་ས་མེད་ལེགས་པོ་གི་ལ་མེ་འུ་ཉུ་བབ། འུ་ཉུ་ཡ་ད་གི་གོམ་མིན་ཅི་མིན་ཅི་ཕི་ལེ་ཁེ་ལེ། ཉི་གོམ་ཁེ་པོ་རིམ་པ་མ་འདྲ་བ་མང་པོ་ཅང་། ཨི་ཉི་ཁི་ཉི་ཡེག་པ་པོ་སིན་འཆི་བ་མི་རྟག་པ་སྒོམ་པས་ལས་རྒྱུ་འབྲས་སྒོམ་པས་དལ་འབྱོར་ཉེ་ག་སྒོམ་པས་པོ་སྒོམ་ག་བྲེ་ག་དེ་ལེ། གི་ཉི་བུ་ཨོམ་སྒོམ་ཐམས་ཅད་ནང་གི་སྒོམ་ག་ཞིབ་རུ་སྐིན་ཐུར་ཞི་གནས་ཡེ་ཁན་ཐུར་ཅ་འུ་ཉུ་ཁེ་པོ་ཨའི་བ་ཐམས་ཅད་སྒོམ་མི་རོལ་པ་ཨ་ལེ་ཁེ་ལེ་འུ་ཉུ་ཁེ་པོ། ཉི་འུ་ཉུ་ཞི་གནས་ཁེ་པོ་རྒྱ་ཆེ་པོ་གི་ལ་གནམ་མེད་ས་མེད་ཀྱི་ཞི་གནས་ཁེ་པོ། ཉི་ཞི་གནས་རྐྱང་པ་བུ་གནམ་མེད་ས་མེད་རྒྱ་ཆེ་པོ་གི་ལ་ཉི་འུ་ཉུ་གི་ག་ད་ཨོམ་ཆང་ཞི་གནས་དང་ལྷག་མཐོང་ཉིག་ཙིང་ཟུང་དུ་འབྲེལ་ཉི་ད་རྒྱ་ཆེ་རུ་ཆེ་རུ་ཆེ་རུ་དེ་ཉི་གནམ་མེད་ས་མེད་ཀྱི་ཆས་མང་པོ་ཡེག་པ་ཅ། ཉི་དཔེར་ན་རྫོགས་པ་ཆེན་པོ་གི་ནང་གི་བུ་ཉི་མང་པོ་གསུངས་མ་ཅ། ཉི་ཕྱག་ཆེན་ནང་གི་བུ་མང་པོ་གསུངས་མ་ཅ། དཔེར་ན་ཕྱག་ཆེན་ག་ཀུན་མཁྱེན་པདྨ་དཀར་པོ་གི་ཕྱག་ཆེན་ཟིན་བྲིས་ལྟ་བུ་དེ་ཆ་ཐ་ཉི་ལ་གནམ་མེད་ས་མེད་ཀྱི་ཞི་གནས་སྒོམ་ཐངས་ལེགས་པོ་གི་ལ་འུ་ཉུ་བ། ཉི་ཞི་གནས་ག་སྒོམ་པའི་ག་ཐབས་ཤེས་མ་འདྲ་བ་མང་པོ་ཅ་འུ་ཉུ། ཉི་ཨོམ་ཞི་གནས་སྒོམ་ཡེ་ཧན་ཁེ་པོ་ཤུ་གཙོ་བོ་ཧང་ཉི་སྒོམ་ཅ་ཡ་ཨ་ཉི་ལ། རང་ག་སེམས་ཁེ་པོ་ལས་སུ་རུང་བ་ཨ་ཉི་ལ་གཡོག་པོ་གཡོག་རྒྱུག་པའི་ག་ཡེག་པའི་ཁེ་དུ། རང་གི་ཨོ་མ་ཨ་ཏན་ག་སེམས་ཁེ་པོ་ཨ་ཏན་གི་གཡོག་གི་བའི་རི་བོ་མན་ཅ་ཨ་ཏན་ག་སེམས་གི། ལག་ཏང་ཨ་ཏན་བབ་གི་སེམས་གི་ཐ་ད་གཡོག་གི་གན་ཅ་རོ་ཀི་ཧང་མི་བ་ཐུར་ཉི་བི་གི་དང་དང་དེ་ཉི། ཧང་དང་ནོ་ཝང་གི་ཟན་ཟན་དེ་ཉི། ཉི་འདྲ་མི་འདྲ། རོ་ཀི་ཧང་ཨ་ལེ་ལ་མ་ཐུར་འུ་ཉུ་གི་ཚིང་ཁོ་ཉི་དེ་བ་ཐུར་མ་གཏོགས། སེམས་ཁེ་པོ་རང་གི་གཡོག་གི་བའི་རི་བོ་མན་ཅ། དཔེ་ཨ་ཉི་ལ། ཞེན་མ་དང་ཉ་ཐ་ཐའི་ནའི་བབ་ཉི་ཨོམ་ཉོན་མོངས་པ་ཅ་ཡིག་ཅ་མེ་ཨའི་བབ་ཐམས་ཅད་ནི། ཁོང་ཁྲོ་ཅ་ཡིག་ཅ་ནི། འདོད་ཆགས་ཅ་ཡིག་ཅ་ཨའི་བབ་ཐམས་ཅད། ཡ་ཨོམ་ནའི་བབ་ཇང་ག་ཐུང་ག་རོ་ཙིག་ཅོ་ཨ་ཉི་ལ་ཙིག་པའི་རེ་བའི་མ་ཨོམ། ཧབ་ཏུར་ཙ་འགྲིག་གོ་ཉི་བོ་ཨོམ་ཙིག་པའི་མར་པ་ཨོམ་ནའི་བབ། ཉི་འུ་ཉུ་པྲུས་ཀི་ནའི་བབ་ཡ་ཨོམ་འདོད་ཆགས་སྐྱེ་དང་ཨ་ཉི་ཉི་སྐྱེ་ལེ་ཀ་སྐྱེན་གི་ལ་འུ་ཉུ་སང་ཡ་ཨ་ཉི་ལ། ཨ་ཏན་ཐ་ལོག་ཏེ་གི་ཉི་ལ། ཉི་ཨ་ཏན་བི་ཇི་ལི་ཏེ་གི་ཉི་ལ། ཁྲག་ཨ་ནི་གདོང་པ་ཤེལ་ལེ་ག་དང་ནི་ཁྲག་ཨ་ནི་ག་ད་ཐོག་ཐ་ལེ་ཅ་མེ་འུ་ཉུ་པྲུས་ཀན་ཨའི་ཁ་སེམས་ཁེ་པོ་ཨ་ཏན་བབ་ཀི་ཧང་རང་ཨ་ལེ་མ་བབ་སེམས་ཁེ་པོ་ཇུ་གྱོང་པོ་ཨ་ནི་ལ་བཀག་ལྟར་ལུང་དང་ཤིང་དང་ཧིན་ད་བུ་རི་བ་ཅ། འུ་ཉུ་རི་ལེ་ཁེ་བ་ཁེ་པོ་ཤོ། སྐྱེ་བ་དང་ཚེ་རབས་མང་པོ་ཐུར་ཀ་གོམས་གཤིས་ཀྱི་རྒྱུ་ལ་གོམས་གཤིས། བག་ཆགས་ཨ་ནི་བུ་འགྲིག་པས་འུ་ཉུ་ཨ་དེ་ཀེ་ནི་འུ་ཉུ་ཁེ་པོ་ཨོ་མ་ཨ་ཏན་གཏོར་མ་བཞེངས་པའི་ག་བོག་པི། བོག་པི་རི་ནང་གི་ལུག་ཆུམ་དེ་གི་བོག་པི་གི་ནི་ལེབ་དང་ཅོ་ཉི་བུ་ནན་ཅ་ནར་ནར་ཅོ་ཉི་བུ་ནན་ཅ་ནི་ཏུ་ལུམ་པི་ཅོ་ཉི་བུ་ནན་ཅ་ཧང་ཅོ་ཉི་བུ་ནན་ཅ་མེ། འུ་ཉུ་པྲུས་ཀན་ཨ་ཏན་ག་སེམས་ཁེ་པོ་ཨ་ཏན་གི་ཧང་ཅོད་པའི་ལམ་ཉི་བུ་ཅོད་པའི་རོལ་པའི་རོལ་པ་ཐུར་ཨ་ཉི་ལ། ཨོམ་ལས་དང་པོ་པ་ག་ཞི་གནས་ག་རྒྱུ་མཚན་ཁེ་པོ་འུ་ཉུ་ག་ཞི་གནས་ཨ་ལེ་ཁེ་བ་ག་རྒྱུ་མཚན། ཧ་གོམ་དོན་ཐ་ཞི་གནས་ཕི་ལེ་ཁེ་བ་ག་རྒྱུ་མཚན་ཨོ་མ་ཨོམ་ཧྲོབ་ཧྲོབ་ཨ་ཉི་ཡེག་ཅ་ན། ཨོམ་ཆང་ཞི་གནས་ག་ཁྲིད་པ་མ་ཧེ་ཨ་ཉི་ཡེག་ཨུ་ཕ་གང་ག་འདས་པའི་རྣམ་རྟོག་གི་རྗེས་མ་འབྲང་མ་འོངས་པའི་རྣམ་རྟོག་གི་མདུན་མི་བསུ་འོ་ཧིན་ད་བུ་གི་ཆས་བབ་ཤོ་ལེ། འོ་ཧིན་ཆས་ཤོ་ལ་གང་ག་དེ་འཕྲོ་ལ་རང་མེད་པ་གི་ཡ་ཨོམ་རིན་པོ་ཆེ་གི་རྫོགས་པ་ཆེན་པོ་གི་ཆོས་གསུང་ལ་ཨ་ཉི་མ་ཡེག་ཅོ་ན་འོ་ཧིན། དེ་རྫོགས་པ་ཆེན་པོ་གི་ཆོས་གསུང་ལ་མན་ཅ་ན། སངས་རྒྱས་ཀྱི་ཆོས་གསུང་རབ་ཡན་ལག་12། ཐེག་པ་རིམ་པ་དགུ་ནི། མདོ་རྒྱུད་བསྟན་བཅོས་ཡོངས་སུ་རྫོགས་པ་ག་འདས་པའི་རྣམ་རྟོག་ག་རྗེས་སུ་འབྲང་ཅོ་ཡེ་ཁན་ཚིག་ཐུ་རང་མ་ཤ་བ་ཅ་ན། མ་འོངས་པའི་རྣམ་རྟོག་གི་མདུན་སུ་ཡིན་ན་ཚིག་ཐུ་རང་མ་ཡེག་པ་ཅ་ན། འུ་ཉུ་ཨ་དེ་ཀེ་འདས་པའི་རྣམ་རྟོག་གི་རྗེས་མ་གཅོད་མ་འོངས་པའི་རྣམ་རྟོག་གི་མདུན་མ་བསུ། ནི་ཨོ་ཧེ་ཨ་ནི་ཨོ་མ་ཀ་ཨོ་ཐ་མི་ཉི་བུ་འུ་ཉུ་གི་ཐུང་ཀ་ཆོས་ན་ཡེ་ཁན་གི་ཆས་ཡེག་པ་ཐུར། ད་རིན་པོ་ཆེ་གི་རྫོགས་པ་ཆེན་པོ་གི་ཆོས་གསུང་ལ་ཨ་ནི་མི་ཁན་དུ་འུ་ཐུག་ཨོམ་ཅང་། འུ་ཉུ་ཨ་དེ་ཀེ་ཇི་རྫོགས་པ་ཆེན་པོ་གི་སྦྱང་སྟེང་གི་བུ་མ་སེ་ལ་ནི་ཨོ་ཧིན་དུ་བུ་གནམ་མེད་ས་མེད་ཀྱི་ཨོམ་སོང་ཨོ་ཧིན་དུ་བུ་སྤོང་པོ་ཡེག་ནི་ལ། རྫོགས་པ་ཆེན་པོ་ཡེ་ཁན་གི་བུ་བདག་འཛིན་ཨ་ཧན། གནམ་མེད་ས་མེད་ཀྱི་ཟ་མིན་བཀག་ལྟར། ཨོ་ཧིན་དུ་བུ་མང་པོ་ཅང་འུ་ཉུ་བ་གི་ཅང་ཆོ་ལེ་བུ་མ་ག་དུ། ཨོ་ཧིན་ཨ་ནི་དད་པ་ཀི་ཏོང་ཏོང་ཨ་ནི། འུ་ཉུ་ཨ་དེ་ཀེ། གི་ཉི་བུ། རྫོགས་པ་ཆེན་པོ་སྒོམ་ཉི་བུ། ཕྱག་རྒྱ་ཆེན་པོ་སྒོམ་ཉི་བུ། ཞི་བྱེད་སྒོམ་ཉི་བུ། སྤྱོད་ཡུལ་སྒོམ་ཉི་བུ། ལམ་འབྲས་སྒོམ་ཉི་བུ། དབུ་མ་སྒོམ་ཉི་བུ། ཧང་སྒོམ་ཉི་བུ། འུ་ཉུ་བབ་ཀ་ཞི་པྲུས་ཀན། རྟེན་བཀྲུས་མཁན་མཁན་པོ་ཞི་གནས་ཀྱི་ལ་ཞི་གནས་མཁན་པོ། ཨོམ་ཞི་གནས་མཁན་པོ། སྒོམ་པའི་གང་ག་ཤོ་ཧང་ཏིན་སྒོམ་པའི་ཁེ་ལེ་ཨ་ནི་ལ་ཨོམ་ཇི་མ་པ་ཨོམ་རིམ་པས་ཨ་ནི་ཐ་དོར་ཡེག་པའི་ཨོམ། ནི་སྤྱི་བཏང་ཨུ་ཉུ་སྒོམ་བབ་ཡིམ་ནི་སྒོམ་ཉུ་བུ་འགྲིག་པས་བདེན་པ་རང་ཨ་ནི་ལ་ཡིམ་ནི་ཨ་ནི་སྒོམ་ཉུ་བུ་འགྲིག་པས་གི་བ་ལ་ནི། ཐི་ནོང་ངམ་ཅི། སྒྲ་དབྱངས་ནང་ག་དེ་ནི་སྦྲང་རྩི་ཕི་ནི་སྒོམ་ཉུ་བུ་འགྲིག་ཅིག་ཡོད་ལ་ན་དེ་འབའ་ཕི་ལེ་རོལ་ཉི་ད། གི་ཉི་བུ་ཨུ་ཉུ་མཁན་པོ་ནའི་བ་གི་བྱ་བ་མར་པ་ཨོ་མ། ཨུ་ཉུ་མཁན་པོ། ཧང་ཡ་ནི་ལ་སེམས་མཁན་པོ་ཨོ་མ་ཡེག་པ་མེ། སྒྲ་དབྱངས་ག་ནུ་ཕ་ཐུར་ཨུ་ཉུ་སྒྲ་དབྱངས་ཀྱི་དབང་དུ་ཤོར་འཇོང་མེ་ནའི་བ། ཨའི་ལོ་ཐང་ནི་སྒོམ་ཕིན་ཅ་ཨ་ནི་ནའི་ཐང་གོ་ཅོ་དེ་ཁྲུ་ལེ་ར་མི་ནང་དེ་དུ་ཤ་མ། ཨུ་ཉུ་ཨ་དེ་གེ། ནི། འདུག་སྟངས་ཨ་ཧན་གི་པ་གནམ་མེད་ས་མེད་ཀྱི་གལ་ཆེ་པོ་གི་ལ་རྡོ་རྗེ་གི་འདུག་སྟངས་ཨ་ནི་ཀ་ད་ཆོ་ལེ་ག། དཔེར་ན་འབྲུག་པ་བཀའ་བརྒྱུད་པ་ལྟ་བུ་གི་ཉིད་ལ་ཕྱག་ཆེན་ཆོས་དྲུག་ལ་སོགས་པའི་གི་ཆོས་ཞུ་ལ་གང་ག་དང་པོ་རང་རོགས་ཏེ་རྡོ་རྗེ་འདུག་སྟངས་ཨ་ནི་འུ་ཉུ་ཕི་ལེ་ཁེ་ལེ་ཨ་ནི་འུ་ཉུ་ཤ་མ་ལ་ནི་ཨ་ནི་ཆོ་ལེ་གན་ཅ་མེ་འུ་ཉུ་པ་གནམ་མེད་ས་མེད་ལེགས་པོ་གི་བ་ལ། འུ་ཉུ་གནམ་མེད་ས་མེད་གལ་ཆེ་པོ་གི་བ་ལ། ནི་འུ་ཉུ་ཨ་ཏེ་ཁེ་གཟུགས་ཀྱི་འདུག་སྟངས་མཁན་པོ་གལ་ཆེ་པོ་གི་བ་ལ་གཟུགས་ཀྱི་འདུག་སྟངས་མཁན་པོ། གོ་མ་གཏམ་ཐུར་ཅ། དྲང་སྲོང་མང་པོ་ཐུར་ཏིང་ངེ་འཛིན་སྒོམ་པ་གི་ལ་དང་ཏིང་ངེ་འཛིན་སྒོམ་ནི་ཧང་རང་ཨ་ལས་ནི་ཏིང་ངེ་འཛིན་ག་ཡོན་ཏན་ཏིང་ངེ་འཛིན་ག་འབྲས་བུ་ཧང་རང་མ་མྱོང་ནི། ཧང་ཡང་ནི་ར་སྒོམ་ཕི་ལ་གང་ག་རོ་དེ་བ་གི་ག་ད་ཙུག་ཙུག་ཨ་ནི་རྣམ་སྣང་ཆོས་བདུན་ཨ་འདི་ཅ་མེ་ཨོམ་ཨོ་ཧིན་ད་བ་ཆོ་ལེ་མ་སེ་བ་གི་ལོ་རོ་དེ་བ་གི། ནི་ཨུ་ཉུ་བོ་རང་ནང་ཀ་ཟ་ལ་ཐུར་གི། ཨུ་ཉུ་ཟ་ལ་མཁན་པོ་ཤོ་གོ་མ་གོ་མ་སངས་རྒྱས་རང་སངས་རྒྱས་མོ་ཐུར་ག་རོ་དེ་སྒོམ་ཕི་ཁན་བབ་ཐོག་མ་གི་བ་ལ་ཀོ་རོ་གི་རོ་ཨོ་ཐོ་ཟ་ལ་གི། ཉུ་ཉི་ཟ་ལ་གི་སེ་བ་གི་ལོ་ཨོ་ཐོ་སྒོམ་ཕི་ཁན་བབ་གི་ད་སུ་ལམ་འགྲོ་མ་དེ་བ་མཁན་པོ། ཉི་ཨུ་ཉུ་ཟ་ལ་གི་རོ་ཨོ་ཐོ་སྒོམ་ཕི་ཁན་བབ་གི་ར་ག་ཀ་ད་ཙུག་གིན་ཨ་ནི་ག་ད་ཆོ་ཉི། ཨོ་ཧེ་ཨ་ཡེག་པ་ཙ་ཙི་གི་བ་ལ་མེ་ཨོམ་ན་ཐེན་བབ། ཉི་ཨུ་ཉུ་དྲང་སྲོང་བབ་མ་ཧེ་ཨ་ནི་ཆོ་ལ་གང་ནི་ཏིང་ངེ་འཛིན་གྱི་ཡོན་ཏན་བབ་ཅེས་པ་གི་ལ་ཨ་ནི་ཨོ་ཧེ་འདི་བུ་གུ་མདོར་ནང་གི་ཨོ་ཧེ་འདི་བུ་ལོ་རྒྱུས་ཅ་ཨུ་ཉུ་ཨ་དེ་ཀེ་འདུག་སྟངས་མཁན་པོ་གལ་ཆེ་འདུག་གི་ལ། ནི་རྡོ་རྗེ་འདུག་སྟངས་ཡང་ད་རོ་ང་ག་ཆ་སི་གི་ལ་མེ། ནི་ཨོམ་རྣམ་སྣང་ཆོས་བདུན་དང་ཨུ་ཉུ་བབ་རྒྱ་ཆེ་འདུག་ཨོབ་ཏུར་མར་ཉི་བུ། གཟུགས་མཁན་པོ་ག་ད་དྲང་པོ་ཨ་ནི་ག་ད་ཆོ་ཉི་ལ་ལེགས་པོ་གི་ལ་ཨུ་ཉུ་མཁན་པོ། གཟུགས་མཁན་པོ་དྲང་པོ་ཨ་ནི། ནི་ཨོམ་ནི་ཅི་དང་ཨོ་ཧིན་དེ་བུ་བབ་ཨོམ་ཆང་ཨུ་ཉུ་ཐུང་ཀ་གནམ་མེད་ས་མེད་ཀྱི་ཧང་དང་ཨོམ་ཆང་སེམས་ཡེངས་མ་བདེ་ན་ཨོམ་ཆང་། འདི་ཉིད་བུ་ཀུན་མཁྱེན་ཀློང་ཆེན་པ་གི་ཨོ་མང་པོ་གསུངས་མ་ཅ། དཔེར་ན་སྒོམ་ཕི་ས་བུ་ཤིང་ག་རི་ག་རྩེ་དང་ནི་བྲག་ག་ར་ག་དང་རི་ག་ར་ག་དང་ཤིང་མང་པོ་ནང་ག་ར་ག་དང་ཤིང་ག་འོག་ག་དང་ཨུ་ཉུ་པ་ཐམས་ཅད་ག་སོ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 ་བསམ་གཏན་འཕེལ་བས་ནི་ཨོམ་ཨུ་ཉུ་པ་ཅ་ལ་འགྲིག་པའི་མར་པ་ནི་ཅ་ལ་འགྲིག་པའི་རོལ་ཉིད་དང་ལེགས་པོ་གི་ཡོད་ལ། ནི་མན་ངག་མཁན་པོ་གལ་ཆེ་ལུགས་ཀྱི་ལ་མན་ངག་དཔེར་ན་བླ་མ་ཞང་རིན་པོ་ཆེ་ཡི་གན་དེ་དང་ནི་ཨ་ཏན་ག་དཔེར་ན་ཀུན་མཁྱེན་འཇིགས་མེད་གླིང་པ་ཡི་གན་དེ་དང་རྩེ་ལེ་སྣ་ཚོགས་རང་གྲོལ་ཡི་གན་དེ་དང་ནི་བཀའ་བརྒྱུད་ཀྱི་ནང་ག་གི་ཉིད་ལ་བླ་མ་རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེ་ཡི་གན་བབ་གནམ་མེད་ས་མེད་ཀྱི་ཧ་ཅང་མེད་ཆ་གི་མན་ངག་མང་པོ་གསུངས་མ་ཅ་མན་ངག་བབ་ཟེ་མོ་ཆ་ཟེ་མོ་གི་ལ་ན་ཡ་ཨོམ་མུ་ཁུ་ལིང་མ་ཡེ་ཧང་ཏེ་ཧང་ཏེ་ཨུ་ཉི་ལ་མུ་ཁུ་ལིང་མ་ཡེ་ཡེག་པ་བུར་སྐན་དང་ཧང་ཏེ་ཧང་ཏེ་ཉ་བེ་ཉོ་བེ་ཨུ་ཉི་ལ་ཇ་ད་སུ་གར་ཀན་འཇམ་ཤ་ན་ཨ་ནི་ཨོ་ཧིན་དེ་བུ་བབ་ཅ། ཨུ་ཉུ་བབ། ཨུ་ཉུ་བབ་དང་ཧེ་ཨ་ནི་ཆས། ཧེ་ཨ་ནི་ཅི་དང་ག་ཆས་གི་ལ་ཨ་ནི་མི་ལེ་མང་པོ་ཨུ་ཉུ་བབ་གནམ་མེད་ས་མེད་གལ་ཆེ་ཏུ་ཅ་ཨུ་ཉུ་བབ། རྟེན་འབོལ་ཚང་ཅན་ཨ་ནི་དཔེར་ན་ཨོན་ཕྱི་གླིང་པ་བ་གི་བ་མོ་སྒོམ་ཕི་ལ་གང་ག་དེ་ཁྲི་ར་རང་ཀི་ཅུང་ག་ཕྲ་ཁ་ཆོ་ལེ་ག་ཨོ་ཧིན་དེ་བུ་ཏན་ཀ་དང་དུར་ག་ད་ཙེག་ནི་ནི་ཆོ་ན་མེ་ཨུ་ཉུ་བབ་གི་ཕན་ཅ་ཨུ་ཉུ་བབ་གི་ཨུ་ཉུ་བབ་ནི་ན་ཏེན་པ་ཨ་ལེ་རོལ་ཉི་ལ་ཨ་ལེ་ཁེ་ལེ། ནི་སྒོམ་མཁན་པོ་ཡུན་རིང་པོ་མ་ཕི། ཨོ་ནུ་ནང་མཁན་པོ་ནའི་ལས་དང་པོ་བབ། མི་ནཊ་སམ་ཕང་། ང་ཕང་ཕི་ང་ཕང་ང་ཕང་དྲག་ཏུ་ཨམ། ནི་ཨུ་ཉུ་མཁན་པོ་ནའི་ཕེ་བག་ས་མེ་བག་ས་ཚོང་པ། ནི་ཨ་ཏེ་ཅང་ལ་ཕི་ཁན་ཏེ་དང་། ནི་ཨི་པི་གི་ནི་བ་ཨ་ནི་ལ་ལེགས་པོ་གི་ལ་ཨུ་ཉུ། ཨོ་ཧེ་ཨ་ནི། མི་ནཊ་ང་ཕང་། ཨུ་ཉུ་ལྷག་གིན་མ་ཕི། ཨོམ་ནའི་སྒོམ་ཆེན་མན་པ་བབ་ཐབ་ཏུ་ཕི་ཉི་བ་ཕི་ན་ཨམ་ཅང་། ནའི་བབ་ཏུ་ནི་ཏིང་ངེ་འཛིན་གྱི་ཟས་ཀྱི་ཚོར་ལ་ཁེ་ལེ་མེ་བདེན་པ་རང་ཨ་ནི་ལ། ནི་སྒོམ་ཆེན་སིང་མ་པ་གི་ཉི་ལ། ནི་ཨུ་ཉུ་ཡུན་རིང་པོ་ཕི་ལེ་མང་པ་ཨི་ཉི་གི་ཉི་ཡེག་པར་བུས་ཀན་ཡུ། བོ་ཏོ་ལ་ཐུར་གོ་མ་འཇམ་རང་མ་མྱོང་པ་ག་སོང་ངོ་གི། དྲོད་ཀན་རང་ཐ་འཇམ་ཐ་ཉི་ལ་མར་ཉི། ཕྲོས་ཉི། ཡུ་མིག་གི་མཐོང་མ་གང་ག་རང་ཉི། ཨུ་གམ་ཉི་ཕ་ལེ་ཨ་ཉི་ཨུ་ཉུ་བུས་ཀན། ནའི་བ་སྒོམ་ཡུན་རིན་ཐང་བཟང་ཉི་ལ་སྒོམ་ཕི་ལེ་མ་ལ་མ་རིན་འཇོང་མེ། ནི་ངམ་རེ་རེ་ག་མི་ནཊ་སམ་སམ་ང་ང་ཨ་ནི་རྒྱུན་ཆོ་མ་ཆད་པ་ཨ་ནི་ཕི་ལེ་ཁེ་ལེ་མི་ནཊ་ང་མ་བ་ག་སོང་ངོ་མན་ཆ་ན་འཛམ་བུ་གླིང་ག་ཁི་ཐུར་འུ་ལ་གང་ག་རང་ཤ་མ་མི་ནཊ་ང་ག་དེན་ཅ་མེ། ཨུ་ཉུ་ཨ་རེ་ཁེ་མི་ནཊ་ང་མཁན་པོ་ཆོ་ལོ་རང་ཅ་ནའི་བ། ཨུ་ཉུ་མི་ནཊ་ང་མཁན་པོ་ཡིན་ཅི་མིན་ཅི་ཕི་ལེ་རང་གི་རང་ད་སུ་ཁྲིམས་བསྡམས་པེ་ཁེ་ལེ་ན། རང་གི་རང་ག་ད་སུ་ཨོམ་ཡ། རང་དེ་རང་དེ་ཁྲིམས་དཔེར་ན་ཆུ་ཚོད་24ནང་གི་འབད་པའི་འུ་གཉིས་དོང་དང་མི་ནང་མ་དེ་གི་བར་ཀ་ཇི་སྒོམ་ཕི་ལེ་ ཨ་ནི་ཉི་རང་གི་རང་གི་ཁྲིམས་ཅོ་ཉི་ད་སུ་ད་སུ་ཕི་ལེ་རོལ་ཉི་ལ། ཉི་ད་སུ་ཐུར་གི་ཨུ་ཉུ་ག་ཉི་བྲོ་བ། སྒོམ་ག་བྲོ་བ་ཁེ་པོ་བྲོ་བ་མྱང་ཆུམ་དེ་ཀེ་ཉི་སྒོམ་མ་ཕི་བ་ཆོ་ཉི་ལ། ཤ་མ་སྒུམ་མ་གཟིགས་པ་པུས་ཀན། ཨ་ཏིན་བར་བ་ག་སྒུམ་དེ་མ་གཟིགས་ཆོ་ལ་གང་ག་ཉ་པ་ཉོ་པོ་དེ་ཨུན་ཆ་མེ། སྒུམ་གཟིགས་པའི་ཆ་དེ་ལ་གང་ག་འུ་ཉུ་པུས་ཀན། ཉི་ཨ་ཅང་སྒོམ་ཕི་ལི་ཁི་ལི་ཨ་ནི་སྒོམ་ཕི་ལི་ག་ན་མེ་ས་མི་ཤོ་ནང་ཕིན་ཇོང་བའི་ཐུར་རི་ལེ། འུ་ཉུ་འོ་ཡིན་དེ་བུ་ཚས་པེ། འུ་ཉུ་ཨ་ཏི་ཀེ་སྒོམ་ཁེ་པོ་ཉི་ཨོ་ཐ་ཨ་ལེ་ཁེ་ལེ། ཧ་ཏུ་ཏི་ཉི་བ་ཕི་ལི་རོ་པ་ཨ་ཡེ་ཡ་ཉི།